རྗེ་བཙུན་དམ་པའི་ད་ཞིང་གཤེགས་དེ། ཁོང་ང་གཉིས་ཆུང་ཆུང་སྒང་ནས་ངོ་ཤེས། མ་གཞི་དེ་གཤམ་ལ་ཡོད། ཆུང་ཆུང་སྒང་ནས་ངོ་ཤེས་པ་རེད། ང་ལོ་བཅུ་གྲངས་ནས་ངོ་ཤེས་པ་བྱས། དེ་ནས་ཨ་ནི་རྒྱ་གར་ཕེབས། དེ་ནས་ཨ་ནི་ད་རིམ་པས་ཀྱིས་ད་ཕ་གིའི་ཕར་སོག་ཡུལ་ལ་ཕེབས་ཐུབ་ཡ་ཅིག་ད་སོ་སོའི་མི་སྐུ་ཚེ་མང་པོའི་འབྲེལ་བ་ཡོད་བསྡད་པས་ད་སོ་སོའི་མི་གདུལ་བྱའི་ཞིང་དེ་ཅིག་ཕེབས་ཐུབ་པ་བྱས། འདི་ནས་ང་ཕ་གིར་མཇལ་དུས་ཙ་ནས་རྗེས་མ་དེ་ཅིག་མཇལ་དུས་ཙ་ནས་སྐུ་གཟུགས་ཞེ་དྲག་སྐྱོ་པོ་རེད། ད་རིན་པོ་ཆེ་ད་ཡང་སྲིད་དགོངས་པ་བཞེས་པ་རེད། ཨ་ནི་ཡང་སྲིད་ཕེབས་ས་དེ་ཨ་ནི་ཆེན་པོ་ཧོར་གྱི་ཡུལ་རང་ལ་ཡ་ཕེབས་མདོག་ཁ་པོ་རེད། ཕེབས་ན་ཡག་པོ་རེད་ད་འདུག་དགོངས་པ་བཞེས། དེ་ནས་ཚུར་ཁོ་ནས་དེ་ནས་ཚུར་ད་དེ་བོད་ལོའི་ལོ་མཇུག་དེ་རེད། ད་སྐུ་གཟུགས་སྐྱོ་པོ་ཞེ་དྲག་འདུག་མི་ང་ཡ་ད་ས་ཆ་ག་པར་གཤེགས་དགོས་ཡིན་ན་ཨ་ནི་ག་དུས་གཤེགས་དགོས་ཡིན་ན་ཟེར་ནས་ང་ཚོ་དྲི་བ་དེ་འདྲ་ཞིག་འབྱོར་རེད། དེ་འདྲའི་དྲི་བ་དྲི་མཁན་ཕལ་ཆེར་ཡོད་མ་རེད་པ། ད་ག་པར་ཤི་དགོས་རེད། ག་དུས་ཤི་དགོས་རེད་ཟེར་ང་ཚོ་ལན་འབྱོར་རེད། རྒན་ཡིན་ཕ་ད་ཚོད་ཚོད་རུ་བྱས་བྱས་ད་གཤེགས་ས་དེ་སོག་ཡུལ་རང་ལ་གཤེགས་དགོས་རེད་ཅེས། ཨ་ནི་གཤེགས་ཡག་གི་དུས་ཚོད་དེ་ད་བོད་ལོའི་ལོ་མཇུག་ཁེལ་ཏེ་བཞག་ལོ་གསར་ནས་མཚན་གོས་དེ་གཤེགས་དགོས་རེད་ཟེར། ཨ་ནི་ཏག་ཏག་བྱས་སོང་ནས་ཏག་ཏག་བྱས་སོང་། དེའི་ལན་དེ་ཕར་འབྱོར་ནས་ཡང་རིན་པོ་ཆེ་ཏོག་ཙམ་གསོལ་རུ་ཕྱིན་པ་འདྲ། ཨ་ནི་དེ་ནས་གཤེགས། ཨ་ནི་རིན་པོ་ཆེ་གཤེགས་སོང་ཟེར་ལན་འབྱོར་ད། ད་དེར་ཕར་མི་རིན་པོ་ཆེ་སྐུ་གདུང་དེ་ཅེས་ད་དམ་ཚིག་རྩ་བ་ཅན་མཇལ་དར་ཅིག་ངེས་པར་བསྐུར་བྱས། ཟམ་གདོང་རིན་པོ་ཆེ་ངེས་པར་བཏང་བ་རེད། ཕ་གི་ལ་སྐུ་གདུང་ཅིག་ཐུགས་དམ་ལ་བཞུགས་ཞབས་ཞུ་བྱས། ད་འདི་ཚ་བ་འོད་ཟེར་གོ་ཡོད། འོ་དེ་དུས་རང་ཕ་གི་ཡོད་རེད། བྱས་ནས་ཡང་ང་ཚོ་ལན་ཞིག་འབྱོར་མ་རེད་པས། ཨ་ནི་ཟམ་གདོང་རིན་པོ་ཆེ་ཕ་གི་ད་འབྱོར་གྱི་ཡོད་ཡིན་དུས་ཙང་ནས་ངས་རིན་པོ་ཆེ་ཤངས་མཚལ་ཞིག་བབས་ཡོང་གི་ཟེར་བ། ད་ཚུར་ག་སོར་མ་ད་སྐུ་གདུང་ང་ཚོ་གདན་འདྲེན་ཞུ་དགོས་ཡིན་ན་ག་ཆོག་ཡིན་ན། ཨ་ནི་ཡང་ངས་མོ་ཞིག་བསྡད་པ་ནི་གཅིག་རེད། ངས་སྒུག་དེ་ནས་རིན་པོ་ཆེ་ཕ་གི་ཕྱི་རྒྱལ་དུ་བ་འབྱོར་ཡིན་པ་རེད། རིན་པོ་ཆེ་འབྱོར་བྱས། ཨ་ནི་ངས་དེར་བ་སྐུ་རེ་ཁ་བཏགས་དེ་ཕུལ། ཨ་ནི་དེ་ནས་ད་ག་སོང་རེད་ཕ་གི་ཐུགས་དམ་གྲོལ་བའི་བཟོ་འདྲ་ཅིག་འདྲ་སྙིང་རྗེ་པོ་ཞེ་དྲག་བྱུང་ཤག་བྱ་བ་དེ་འདྲ།